དེ་རིང་ཕྱི་ཟླ་10པའི་ཚེས་23གྱི་ཉིན་མོ་འདི་ནི་ཕྱི་ལོ་1960ཐམ་པའི་ལོར་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ལྟེ་གནས་ཆེ་གྲས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་ཧྲིལ་པོ་63འཁོར་བའི་དུས་ཆེན་གྱི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་དང་འབྲེལ། དེ་རིང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་སྟེང་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཉིས་ཀྱིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་ཁྱིམ་སློབ་སྤྱིས་གཙོས་པའི་དགེ་ལས་སློབ་ཕྲུག་སློབ་ཟུར་དང་མི་མང་བཅས་ཁྱོན་མི་གྲངས་སྟོང་ཚོ་བརྒལ་བ་ལྷན་འཛོམས་ཐོག་གོ་ལ་གཅིག་དང་ཁྱིམ་ཚང་གཅིག་ཅེས་པའི་བརྗོད་གཞིའི་འོག་དུས་ཆེན་སྲུང་བརྩི་ཞུས་སོང་། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་གིས་འཚམས་འདྲི་དང་འབྲེལ། ཕྱི་ལོ་1959ལོར་ང་ཚོ་བཙན་བྱོལ་དུ་གྱར་བ་ནས་བཟུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལམ་སྟོན་འོག་སློབ་གྲྭ་དང་དགོན་སྡེ། ཆབ་སྲིད། གཞིས་ཆགས་ཁག་སོགས་གསར་འཛུགས་མཛད་དེ། ད་ལྟའི་ཆར་འཛམ་གླིང་ནང་གི་བཙན་བྱོལ་བ་ས་ཡ་མང་པོ་ཡོད་པའི་ནང་ནས་མི་འདྲ་བ་ཞིག་ཆགས་ཀྱི་ཡོད་པ་དང་འབྲེལ། དེ་ཡི་ཁྲོད་བོད་ཕྲུག་ཁྱིམ་སྡེ་ལྟ་བུ་མཚོན་ན་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་དང་ཆོས་དང་རིག་གཞུང་སྲུང་སྐྱོབ་གནང་མཁན་མི་སྣ་དུ་མ་སྐྱེད་སྲིང་གནང་ཡོད་པ་དེ་ལྟར་ཡང་། ད་ལྟའི་ཆར་རྒྱ་གཞུང་གི་ངོས་ནས་བོད་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་ཤུགས་ཆེར་བྱེད་བཞིན་ཡོད་པར་བརྟེན། བོད་མི་བཙན་བྱོལ་བ་རྣམས་ནས་རང་གི་བསྒྲུབ་བྱ་དམིགས་ཡུལ་ཤེས་རྟོགས་ཐུབ་རྒྱུ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། རང་མི་རིགས་ཀྱི་སྐད་ཡིག་གི་གལ་གནད་དང་། ཆོལ་ཁ་གསུམ་ཆིག་སྒྲིལ་དང་ཐུགས་མཐུན་ཁྲིམས་གཙང་དགོས་གལ། སློབ་ཕྲུག་ཚོའི་ངོས་ནས་སློབ་སྦྱོང་ལེགས་པོ་གནང་དགོས་གལ་སོགས་ཀྱི་ལམ་སྟོན་བཀའ་དྲིན་ཆེ་བ་བསྩལ་སོང་། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་གང་གི་ཐད་ལ་ཡང་འགྱུར་བ་འགྲོ་ཡ་ཅིག་ད་ཁོ་རང་བཞིན་ཆོས་ཉིད་ཅིག་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ཡིན་ན་ཡང་ད་རིག་པ་སྒྲིམ་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་འདྲ་ཅིག་ཡོང་པ་ལ་ཡ་གལ་ཆེ་ཤོས་ཅིག་དེ། ང་རང་ཚོ་གི་བོད་པའི་བཤད་སྲོལ་ལ་ཡོད་པ་ནང་བཞིན་གྱི་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཞེས་བཤད་སྲོལ་ཡོད་པ་ནང་བཞིན་གྱི་སྔོན་དང་པོ་དེ་ལ་སོ་སོའི་ནང་ལོགས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གི་རེད་བ། ཆོས་བརྒྱུད་ཡིན་ནའི་འདྲ། ཆོལ་ཁ་ཡིན་ནའི་འདྲ། ལུང་ཚན་ཡིན་ནའི་འདྲ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཚད་མཐོ་ཤོས་ཅིག་ལ་སྐབས་ལ་སླེབས་པ་རེད། ད་ཡིན་ནའི་བར་སྐབས་ཅིག་ནང་ང་རང་ཚོ་གི་ནང་ལོགས་ལ་ཡིན་ན་ཡང་ཁྱོད་དང་ང་ཟེར་ཡ་གི་བཀའ་མོལ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་ནས། དེ་ལ་བརྟེན་ནས་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་ད་ཐུགས་དགྱེས་པའི་མཆོད་སྤྲིན་ང་ཚོས་བསྐྲུན་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཐུགས་ཕམ་དགོས་ཡ་ཕལ་ཆེར་ཡོང་གི་འདུག་བ། དེ་བཞིན་དུ་གཞིས་ལུས་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ཉིན་དང་མཚན་གཞིས་བྱེས་མཉམ་འཛོམས་ཀྱི་རེ་བ་བསྐྱོན་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཞབས་སོར་འཁོད་ཐུབ་ཡག་གི་རེ་བ་བསྐྱོན་ནས། ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཁོང་རྣམ་པ་ཚོ་གི་ཐུགས་རེ་འགྲིག་པ་རེད་བསམ་ནས་བརྒྱ་ཆ་100ཡིད་གཏད་ནས་བཞུགས་བསྡད་ཡོད་རེད། དེ་ལས་ད་བར་སྐབས་ཅིག་བོད་ནང་ལོགས་ལ་ཡིན་ན་ང་ཐེངས་མ་མང་པོ་གོ་གི་འདུག་ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྤྱན་གྱི་འོག་ལ། ཞབས་ཀྱི་འོག་དེ་ལ་ཁྱོད་དང་ང་ཟེར་རྩོད་པ་དང་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་རེད་ཟེར་གི་སྤྱན་ཆབ་བསིལ་ནས་འདི་འདྲ་གསུང་གི་འདུག་ཟེར་ནས་འདི་འདྲ་མང་པོ་གོ་ཐོས་བྱུང་ཡོད་འདུག་འདི་འདྲ་གོ་ཡོད་འདུག་སྙིང་ལ་ཡིན་ན་ཡང་ན་ཟུག་རྒྱབ་ཡ་གི་གནས་སྟངས་འདི་འདྲ་ཞིག་རེད་བ། དེ་ཡིན་དུས་དངོས་གནས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཐུབ་མེད་པ་དང་བཀའ་དྲིན་ཚོར་མ་ཤེས་མཁན་ཡོད་ཀྱི་མ་རེད་ལ། ཡོང་ཤེས་ཐབས་མེད་པ་ཞིག་རེད་ལ། བོད་མི་རིགས་ལ་བཅངས་པའི་བརྩེ་སེམས་དང་བོད་མི་རིགས་ཀྱི་ལས་དབང་ལ་ཡ་གདུང་སེམས་མེད་པ་ཞིག་ཏན་ཏན་ཡོད་ཀྱི་མ་རེད། དེ་ཡིན་དུས་ང་ཚོ་ཚང་མ་གལ་ཆེ་ཤོས་དེ་ད་གང་ལྟར་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་བསམ་གྱི་འདུག་ང་རང་ཚོའི་ནང་ལོགས་ཀྱི་གནད་དོན་མང་པོ་ཅིག་དེ་ཅིག་དོན་དག་ཆུང་ཙག་ཅིག་ཏན་ཏན་ཅིག་རེད་མ་གཏོགས། ད་དོན་དག་ཆུང་ཙག་སེལ་མ་ཐུབ་པ་ཁྱོན་ཡོད་མ་རེད་བསམ་གྱི་འདུག་ད་ཆུང་ཙག་ཅིག་སྐབས་རེ་སྐབས་རེ་ཆེན་པོ་ཆགས་ནས་ང་ཚོ་ནད་རྡོག་རྡོག་ཅིག་སོ་སོའི་མིག་གིས་དེ་མདུན་ལ་འཁྱེར་ཡོང་དུས་ཆེན་པོ་མཐོང་གི་རེད་བ། ད་ང་ཚོ་སེལ་མ་ཐུབ་ཏན་ཏན་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་དགྱེས་པའི་མཆོད་སྤྲིན་གྱི་ཐོག་ནས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཧྲིལ་པོའི་ཐོག་ནས་འཛམ་གླིང་སྐྱེ་འགྲོ་སྤྱི་རེད། ལྷག་པར་དུ་བོད་ཁ་བ་གངས་ཅན་པའི་ཆེད་དུ་སྐུ་ལས་འདི་འདྲ་ཅིག་བསྐྱོན་ནས། ད་དགུང་ལོ་ཡར་བགྲེས་པའི་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་མ་འོངས་པ་འབྱུང་འགྱུར་གྱི་བོད་ཀྱི་ལས་དབང་རེད། གང་ཅིའི་ཐད་ལ་སྣང་དག་ཡོང་ས་མ་རེད་བསམ་པའི་འདི་འདྲ་ཅིག་གི་ཡ་ཐུགས་དགྱེས་པའི་མཆོད་སྤྲིན་བསྐྲུན་དགོས་ཡ་དེ་ང་ཚོའི་འགན་འཁྲི་རེད་བསམ་གྱི་འདུག་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་བསོད་ནམས་དཔག་མེད་བསགས་ཡ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་བཞིན་དུ་རྗེས་སུ་བཟུང་ཡ་གི་ཆ་རྐྱེན་དང་པོ་འགྱུར་གྱི་རེད་བསམ་གྱི་འདུག་དེ་འདི་ཚོ་ཐོག་ལ་ང་ཚོ་ཚང་མས་གང་ལྟར་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས། ད་རིང་འདིར་ཕེབས་མཁན་རེད། མ་ཕེབས་མཁན་བརྒྱུད་ལམ་ཐོག་ནས་གཟིགས་མཁན་རེད། ཡོངས་ལ་ཡང་ལག་གཉིས་ཐལ་མོ་སྦྱར་ནས་གསོལ་བ་བཏབ་ཡ་ཡིན། དེ་བཞིན་དུ། དེ་ཕེབས་བསྡད་མཁན་སློབ་ཕྲུག་རྣམ་པ་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བོད་ཕྲུག་ཁྱིམ་སྡེ་དང་ད་ག་ནང་བཞིན་གྱི་རང་རང་སོ་སོའི་ཕ་མ་དང་ཁྱིམ་ཚང་གི་བཀའ་དྲིན་ལ་བརྟེན་ནས་ཁྱེད་རྣམ་པ་ཚོ་ལ་ཡང་སློབ་སྦྱོང་གནང་ཡག་གི་གོ་སྐབས་འདི་རིགས་ཅིག་ཐོབ་བསྡད་ཡོད་རེད། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེང་གི་དུས་སུ་བོད་ནས་གསར་དུ་ཕེབས་མཁན་དང་བཙན་བྱོལ་ནང་གི་བྱིས་པ་གསར་སྐྱེས་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཕྲུག་ཉུང་དུ་འགྲོ་བཞིན་ཡོད་པར་བརྟེན། ད་ཡོད་སློབ་མའི་ཤེས་ཚད་གོང་མཐོར་དང་དགེ་རྒན་གྱི་སློབ་ཁྲིད་ཐབས་ལམ་གསར་གཏོད་གནང་དགོས་གལ། བོད་ཀྱི་ཆོས་དང་རིག་གཞུང་མུ་མཐུད་རྒྱུན་སྐྱོང་གནང་བའི་ཐོག་སློབ་མ་རྣམས་ནས་བོད་སྐད་གཙང་མ་རྒྱབ་དགོས་པ་དང་། ལྷག་པར་དུ་དེ་རིང་གི་གོ་སྐབས་དེ་ཡི་བརྒྱུད་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་ནན་བརྗོད་གནང་སོང་། དེ་ནས་ཕྱི་ལོ་2009ལོར་རྒྱ་ནག་ཤེས་རིག་ལྷན་ཁང་ཟེར་བ་དང་། སྐད་ཡིག་འཛིན་སྐྱོང་ལྷན་ཁང་ཟེར་བ་གཉིས་ཀྱིས་གཏན་འབེབས་བྱས་པའི་སློབ་ཆུང་དང་དམའ་རིམ་སློབ་མའི་སློབ་གཞི་ཡོད་ཚད་རྒྱ་ཡིག་ཐོག་ཏུ་བསྒྱུར་བའི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་ལ། ཕྱི་ལོ་2000ཡས་མས་35བར་དུ་རྒྱ་ཡི་དབང་འོག་ཏུ་ཡོད་པའི་མི་རིགས་གཞན་ཁག་གི་སྐད་ཡིག་རྩ་མེད་བཟོས་ཏེ། ཕྱི་སྐད་ཀྱི་རྒྱ་སྐད་ཅན་བསྒྱུར་རྒྱུའི་སྲིད་བྱུས་འདི་ཉིད་འོག་བོད་ནང་གི་སློབ་གྲྭ་ཁག་གི་སློབ་གཞི་རྣམས་རྒྱ་ཡིག་ཁོ་ནའི་ཐོག་སློབ་ཁྲིད་བྱེད་བཞིན་པའི་རྒྱ་གཞུང་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། ཟླ་ཤས་སྔོན་བོད་ཡིག་སློབ་ཚན་ཡོད་སར་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ས་ཁུལ་ཁག་ཅིག་གི་ནང་བོད་ཡིག་སློབ་འབྲིང་སོ་སོར་2024ལོ་ནས་བཟུང་བོད་ཡིག་སློབ་ཁྲིད་བྱེད་མི་ཆོག་པ་དང་། སློབ་ཚན་ཚང་མ་རྒྱ་ཡིག་ཏུ་བསྒྱུར་ཏེ་སྦྱོང་དགོས་པའི་བཙན་བཀའ་བཏང་ཡོད། དེ་ནི་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་སྐད་ཡིག་རྩ་བརླག་ཏུ་གཏོང་དང་གཏོང་བཞིན་པའི་རྣམ་པ་གསལ་པོ་མཚོན་ཐུབ། དེ་རིང་གི་གོ་སྐབས་འདི་བརྒྱུད་ནས་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་ནན་བརྗོད་བྱ་རྒྱུ་ཡིན། དམིགས་བསལ་སྐུ་མགྲོན་སྲིད་ཚབ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་འབྲེལ། སློབ་ཕྲུག་རྣམས་ནས་རང་ཉིད་ལ་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཀྱི་རིན་ཐང་དེ་ཤེས་པའི་ཐོག་ནས་གང་ལེགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་འབྲེལ། དེང་གི་ཆར་བོད་ནང་བོད་ཕྲུག་བྱིས་པ་རྣམས་ལ་དེ་ལྟ་བུའི་གོ་སྐབས་མེད་སྟབས། ང་ཚོས་སོ་སོའི་སྐད་ཡིག་དེ་ཆབ་སྲིད་ཀྱི་ངོ་བོ་དང་འགྲོ་བ་མིའི་རིན་ཐང་གི་ཆ་ནས་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ལྷག་པར་དུ་བོད་ཕྲུག་དང་ཧི་མ་ལ་ཡའི་སློབ་ཕྲུག་ཕན་ཚུན་བར་ཐུགས་མཐུན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། དགེ་རྒན་ཚོའི་ངོས་ནས་དེ་ལྟ་བུའི་ཁོར་ཡུག་བསྐྲུན་དགོས་པ་སོགས་ཀྱི་ལམ་སྟོན་གནང་སྟེ། མཐར་དེང་གི་དུས་ཚོད་དང་བསྟུན་གོ་ལ་གཅིག་དང་ཁྱིམ་ཚང་གཅིག་ཅེས་པའི་ནུས་པ་དང་ལྡན་པའི་བརྗོད་གཞི་བདམས་པ་དེ་ཡག་པོ་བྱུང་འདུག་ཅེས་གསུངས་སོང་། ད་སློབ་ཕྲུག་ཚོ་ལ་ངས་ཞུ་ཡ་དེ། སློབ་སྦྱོང་ཡག་པོ་གནང་རོགས་གནང་ལབ་ཡ་ད་ག་རང་རེད། ཨ་ནི་སྐྱིད་པོ་དང་སེམས་པ་སྐྱིད་པོ་དེ་སློབ་སྦྱོང་ཡག་པོ་བྱེད་རོགས་བྱེད། དེ་རེད། དགོས་ཡ་དེ་རེད། དེ་ནང་བཞིན་ད་ལྟའི་སྐབས་ལ་བོད་ནང་ལ་ཁྱེད་རང་དང་ཁྱེད་རང་འདྲ་བོ་གི་སྤུ་གུ་ཆུང་ཆུང་དེ་དེ་ལ་ཁྱེད་རང་ཚོ་དེ་ཡོད་པ་གི་གོ་སྐབས་དེ་མེད་པ་དེ་སོ་སོའི་ཤེས་པའི་ཐོག་ནས་སོ་སོ་ལ་རག་རྒྱུ་གོ་སྐབས་དེ་རིན་ཐང་ཆེན་པོ་ཅིག་དང་རྩ་བ་ཆེན་པོ་བརྩིས་བྱས་ནས་སློབ་སྦྱོང་ཡག་པོ་བྱེད་རོགས་བྱེད། རང་གི་ལྷག་པར་དུ་སོ་སོའི་གི་ཡི་གེ་སོ་སོའི་སྐད་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ། ཆབ་སྲིད་ཀྱི་ངོ་བོ་ཐོག་ནས་གལ་ཆེན་པོ། འགྲོ་བ་མི་གཅིག་གི་ངོ་བོ་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་གཉིས་པ་དེ་ལ། ཁྱེད་རང་ཚོ་སྤུ་གུ་དེ་གའི་ནང་ལོགས་ལ་འཆམ་པོ་བྱེད་རོགས་བྱེད། ལྷག་པར་དུ་ཧི་མ་ལ་ཡ་ནས་ཡིན་ངེས་རྒྱ་གར་ཧི་མ་ལ་ཡ་གི་སློབ་ཕྲུག་ཚོ་ཡིན་པ་ཡིན་ན། ང་ཚོ་བོད་པ་དང་མང་པོ་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་བླ་མ་གཅིག་གི་སློབ་མ་རེད། ཆོས་གཅིག་རེད། མི་རིགས་ཡིན་ནའི་རེད། གཅིག་རེད་ཟེར་ནས་ང་ཚོ་ཞུ་མ་ཆོག་པ་མེད་པ་རེད། དེ་ཡིན་ཙང་སློབ་གྲྭ་ཁག་ནང་ལ་མཉམ་དུ་བཞུགས་ནས་སློབ་སྦྱོང་གནང་པའི་སྐབས་ལ་མཐུན་སྒྲིལ་བྱེད་ཡ། སྤུན་མཆེད་ཀྱི་འདུ་ཤེས་འཁྱེར་ཐུབ་ཡ། འདི་ནང་བཞིན་དགེ་རྒན་ཚོ་གི་ཡིན་ནའི་རེད། འདི་འདྲའི་ཅིག་གི་ཁོར་ཡུག་བསྐྲུན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་རྩ་བའི་བོད་ཕྲུག་ཁྱིམ་སྡེ་འདི་བཞིན་ཕྱི་ལོ་1960ལོར་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་གིས་དབུ་འཛུགས་གནང་རྗེས། ཕྱི་ལོ་1964ལོ་ནས་བཟུང་སྐུ་ཡི་གཅུང་མོ་ལྷ་ལྕམ་རྗེ་བཙུན་པད་མ་མཆོག་གིས་མི་ལོ་ཧྲིལ་པོ་42རིང་ཐུགས་འགན་བཞེས་ཡོད་པ་དང་འབྲེལ། ད་ལྟའི་ཆར་འཛིན་སྐྱོང་ཞུ་བཞིན་ཡོད་པའི་གཏན་སློབ་ཁག་བརྒྱད་དང་། ཉིན་སློབ་བཞི། ལས་རིགས་སློབ་གཉེར་ཁང་གཉིས། ཏཱ་ལའི་བླ་མའི་མཐོ་སློབ། མཐོ་སློབ་སྡོད་ཁང་གཉིས། རྒྱ་གར་མཐོ་སློབ་ཏུ་བསྐྱོད་བཞིན་པའི་སློབ་མ། དགེ་ལས་བཅས་ཁྱོན་མི་གྲངས་7469ལ་གཟིགས་རྟོག་ཞུ་མུས་ཡིན་པ་རེད་འདུག་དེ་རིང་གི་མཛད་སྒོའི་ཐོག་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་གཙོ་འཛིན་བསོད་ནམས་སྲི་གཅོད་ལགས་ཀྱིས་བོད་ཁྱིམ་གྱི་ལས་བསྡོམས་སྙིང་བསྡུས་སྒྲོག་སྦྱང་དང་འབྲེལ། ད་བར་བོད་ཕྲུག་ཁྱིམ་སྡེའི་ནང་སྐུ་ལས་སྐྱོན་མཁན་འགོ་ལས་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་ཤིང་། ལྷག་པར་དུ་ཉེ་ལམ་ཨ་རིར་རྟེན་གཞི་བྱས་པའི་རན་ཌོལ་ཕ་སློབ་ཆེན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཨ་རི་གི་བུད་མེད་རྩོམ་པ་པོ་པིར་ཨེས་བྷག་ལགས་ཀྱི་མཚན་གནས་རྗེས་དྲན་གྱི་འདི་ལོའི་ཆེ་བསྟོད་གཟེངས་རྟགས་དེ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་འབུལ་གཏན་འཁེལ་བར། བོད་ཁྱིམ་དགེ་སློབ་དང་བོད་ཕྱི་ནང་གི་བོད་ཕྲུག་ཡོངས་ཀྱི་ངོ་ཚབ་ཞུས་ཏེ་འཚམས་འདྲི་ཞུས་སོང་། བོད་ཁྱིམ་སློབ་གྲྭ་ཁག་ནང་རེས་གཟའ་སྤེན་པ་ནམ་ཡིན་ལ་སཱི་ཤེས་ཡོན་སློབ་ཚན་ངོ་སྤྲོད་དང་ལས་གཞི་ཚགས་ཚུད་འགྲོ་མུས་ཁར། འདི་ལོ་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་མཐུན་རྐྱེན་འོག་བོད་ཁྱིམ་སློབ་གྲྭ་ཁག་གི་སློབ་སྤྱི་གཉིས་དང་དགེ་རྒན་དགུ་བཅས་བསྡོམས་11ལ་སཱི་ཤེས་ཡོན་གྱི་སློབ་ཁྲིད་དྲ་ཐོག་ནས་སྦྱོང་བརྡར་དང་ཟབ་ཁྲིད་ཀྱི་འཛིན་གྲྭ་ལ་མཉམ་ཞུགས་གནང་ནས་སྦྱོང་བརྡར་མཐར་སོན་ཏེ་ཤེས་ཡོན་སློབ་ཁྲིད་ཀྱི་ཕྱག་འཁྱེར་ སོན་པ་བྱུང་ཡོད། ཁོང་རྣམས་ནས་བོད་ཁྱིམ་སློབ་གྲྭ་ཁག་ལ་སཱི་ཤེས་ཡོན་གྱི་སློབ་ཁྲིད་དང་དགེ་ལས་རྣམས་ལ་སཱི་ཤེས་ཡོན་སློབ་སྦྱོང་ལ་ལས་གཞི་སྤེལ་དང་སྤེལ་བཞིན་ཡོད། ཉེ་ལམ་ཨ་རིའི་རན་ཌི་ལོབ་མཐོ་སློབ་ཀྱིས་2023ལོ་Pearl S. Buck ཞེས་པའི་གཟེངས་རྟགས་དེ་གངས་ཅན་བོད་ཀྱི་ཨ་མ་སྐུ་ངོ་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་འབུལ་གཏན་འཁེལ་བ་སོགས་ཡོངས་གྲགས་གནང་འདུག་ལ། གཟེངས་བསྟོད་དེ་ནི་འཛམ་གླིང་ནང་བསམ་བློའི་རིན་ཐང་ལྡན་ཞིང་མིག་དཔེར་འོས་པ། ཕུགས་བསམ་མངོན་འགྱུར་གྱི་ཆེད་དུ་བློས་གཏོང་གནང་མཁན་བུད་མེད་རྣམས་ལ་ཕུལ་སྲོལ་ཡོད་ཅིང་། བཀའ་ཟུར་ཨ་མ་རྗེ་བཙུན་པད་མ་མཆོག་གི་སྐུ་ཚེ་ཧྲིལ་པོ་མགོན་མེད་སྐྱབས་མེད་ཀྱི་དྭ་ཕྲུག་དང་ཕྱེད་དྭ་ཕྲུག་ཉམ་ཐག་གཅོང་ནད་མང་པོ་ལ་བྱམས་བརྩེས་བསྐྱངས་གནང་བར་གཟེངས་བསྟོད་ངོས་འཛིན་མཚོན་ཆེད་དུ་ཕུལ་བ་ཡིན་འདུག་ན། བུ་ཕྲུག་ཁྱིམ་སྡེའི་དགེ་སློབ་དང་བོད་ཕྱི་ནང་བོད་ཕྲུག་ཡོངས་ཀྱི་ངོ་ཚབ་ཞུས་ཏེ་དགའ་སྤྲོ་འཁོལ་བའི་ངང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཞན་ཡང་མཛད་སྒོའི་ཐོག་བོད་ཕྲུག་ཁྱིམ་སྡེའི་ནང་ཞབས་ཕྱི་ཞུས་ཏེ་ཞབས་ལོ་ཧྲིལ་པོ་20འཁོར་བའི་ལས་བྱེད་19ལ་གཟེངས་བསྟོད་ཕྱག་འཁྱེར་དང་། སློབ་ཕྲུག་ཁག་ཅིག་ལ་ཤེས་ཡོན་གྱི་བྱ་དགའ། དེ་བཞིན་ཤེས་རིག་ལས་ཁུངས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭའི་བུམ་སྐྱོན་གསུམ་དང་བྲལ་བའི་བུ་དང་བུ་མོའི་སློབ་མ་རྩེ་ཕུད་གཉིས་ལ་བྱ་དགའ་གནང་ཡོད་པ་རེད། དེ་རིང་ཉིན་རྒྱབ་མུ་མཐུད་ཉེ་འཁོར་བོད་ཁྱིམ་སློབ་གྲྭ་ཁག་ནས་མང་ཚོགས་རྣམས་ལ་གཞས་སྣ་གཟིགས་འབུལ་དང་། སློབ་གྲྭ་ནང་ཁུལ་སཱི་ཤེས་ཡོན་གྱི་གཏམ་བཤད་གོ་སྒྲིག་ཙམ་མ་ཟད། སང་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཁམས་ཚན་བཞིའི་བར་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་གནང་གི་ཡོད་པ་རེད། གཅིག་གྱུར་གྱི་བསམ་བློ་དེ་གོང་འཕེལ་གཏོང་ཐུབ་ན། ང་ཚོའི་གོ་ལ་དེ་བཞིན་བདེ་ཐང་ཐོག་རྒྱུན་གནས་སྲུང་སྐྱོབ་ཐུབ་ཐབས་སུ།